ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to the channel. ཚང་མ་བདེ་པོ་ཡིན་གྱི་རེད། ཚང་མ་སྐུ་ཁམས་བཟང་། ཚང་མ་ག་པར་བཞུགས་ཡོད་ན་ཅ་ག་ཅ་ག་གནང་ཡིན་གྱི་རེད་རོ། ཨ་ནི་long time no see. ཧུབ་ཏ་མ་ལ་སི་ལས་བྱ་ཟེར་མ་ལས། ཚང་མ་ག་པར་བཞུགས་ཡོད་ན་ཅ་ག་ཅ་ག་གནང་ཡིན་གྱི་རེད་རོ། ཚང་མ་བདེ་པོ་ཡིན་གྱི་རེད་རོ། རྒྱུན་རིང་སེ་སོང་སོང་། རྒྱུན་རིང་སེ་སོང་དགོས་རྒྱུ་མཚན་དེ་རྗེས་ལ་ལབ་དགོས་རོ། མ་རེད། དང་པོ་ཉིད་ལ། ངའི་སབ་སི་ཀ་རའི་བར་ཚང་མ་ལ་ཐུགས་རྗེ་ཆེ་ལས། ག་ལ་ན། འདི་ལྟར་མོ་བ་ཅིག་སྤུན་ཀྱག་ཆུང་བ་དེ་ལ་སཔོར་ཊི་ཡག་པོ་བྱེད་བྱ་ར་ཝའིཊ་དེ་ར། ར་མོ་བ་ཅིག་འུ་ཆུ་དེ་ལ་ཡང་སཔོར་ཊི་ཡག་པོ་བྱེད་བྱ། མོ་ལ་ཕོན་བཏང་དུས་བུ་ཚང་མ་ཡི་ལ་ཞིག་ཁ་ཤས་ཀྱི་ཡོད། ང་ཚོ་བུ་ཚབ་ཁ་ཅིག་ཡོད་ར་ལྟ་གི་ཡོད་ལ་ནི་ཡོད། ཨེ་འདྲ་རུ་ལ་ཞིག་ར། ཨ་ནི་འོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་རོ། མ་རེད། ཨ་ནི་མོ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལས་རོ། མོ་བ་ད་འུ་ཆུ་སྙིང་རྗེ་མོ་སྙིང་རྗེ་མོ་སྟོན་ཏོ། ད་འདོད་མུ་མཐུད་ནས་སྟོན། ད་འདོད་ཡང་མུ་མཐུད་ནས་སླེབས་ཀྱི་རེད་རོ། ནེག་སི་ཊི་འུ་ཆུ་ཚོ་ནེག་སི་ཊི་འུ་ཆུ་ཚོ་པུ་ར་བཟོས་ཙང་མོ་སླེབས་ན། ང་ཚོ་འགྲམ་ལ་ང་ཚོ་ལ་ཡང་འུ་ཆུ་ག་སེམ་པལ་འགྲོ་སླེབས་ན། ང་རང་གིས་ཡང་འོ་དེ་ག་ཡང་འུ་ཆུ་གསར་པ་སླེབས་ཀྱི་ཟེར་འོ་དེ་ག་ལ་བརྙན་ཐུང་བཟོས་ན་ང་ཚོ་བཟོ་གི་ཡིན་ར། ཁ་སང་མོ་རང་བཟོས་ཀྱི་ཡོད་དེ་ལ་ང་ཚོ་བརྙན་ཐུང་བཟོས་རག་མ་སོང་། ཁ་ཅིག་ལ་ན་མོ་རང་བཟོས་ནས་མོ་རང་བླུགས་ཚར་དོ། སེམས་ང་ཚོ་ཤེར་བྱས་མ་བྱས་རག་མ་སོང་རོ། མ་རེད། འོ་འདི་ཡིན་རོ། འདི་ལབ་ད། བསྟན་རོ། ཁྱོད་ལབ་ད། ནོ་འདི། ལ། པུ་ཆི། ད་ལྟ་བར་རྒྱབ་སྐྱོར་ཡག་པོ་གནང་ཤག་ཚང་མ་རྒྱབ་སྐྱོར་གནང་རོགས་གནང་། མུ་མཐུད་གནང་རོགས་གནང་རོ། མོ་རང་གཉིས་ཅག་ལ་རོ། ག་རེ་ན་མོ་བ་ཅིག་ངས་མོ་བ་ཅིག་ཨིན་སི་ཊ་གྷ་རམ་དེ་ངས་སྒང་ལ་བཞག་གོ། ངས་ཁ་པར་ནམ་བར་བཞག་གོ། རྗེས་ལ་དགོས་འདུག་ན་ཁ་པར་བཏང་ན་འགྲིག་གི་རེད་རོ། འོ་འདི་ད་ལྟ་བར་དུ་རྒྱབ་སྐྱོར་གནང་རྒྱུ་དེ་ལ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་རོ། མ་རེད། མོ་རང་གཅིག་པུ་རོ། རབ་རབ་ད། མོ་རང་གཅིག་པུ་རོ། བསྟན་རོ། ར་བིས་ནེ་སི་འོ་འདི། མ་རེད། ཨེ་འདྲ་རོ་རེད་རོ་ཡ། འོ་འདི། རྒྱབ་སྐྱོར་ཆེད་དུ་བྱེད་རོགས་བྱེད་རོགས། དང་པོ་ཉིད་ཚང་མར་thank you། མོ་ལ་སཔོར་ཊི་བྱེད་མཁན་ཚང་མར་thank you so much། སྙིང་ཐག་པ་ནས། ངའི་བུ་མོ་ཞིག་མོ་རོ་ལོགས་ཀ་ཞིག་ན་ཡོང་རྒྱུ་ཨ་མ་མཉམ་དུ་ནང་ཞིག་ན་བསྡད་ཡོད་རེད། ཡིན་ན་ཡང་མོ་རོ་ལོགས་ཀ་ཞིག་ཐོན་མིན་ན་མོ་རོ་སོང་ཐེངས་དང་པོ་སི་ཊར་ཊི་བྱེད། མོ་སོང་ན་ན་ཆུང་ཆུང་ཞིག་ར། མོ་སི་ཊར་ཊི་ཐེངས་དང་པོ་ཞིག་སི་ཊར་ཊི་དང་པོ་དེ་ལ་ཁོ་ར་ཡང་མོ་རོ་ཡག་པོ་འགྲོ་འདུག་རེད་ར། ཡག་པོ་འགྲོ་རྒྱུ་ཞིག་དང་མོ་རོ་ཆ་ག་མོ་རོ་ཕོ་ལོ་ཝར་རེད་ཤག་མོ་རོ་ཨིན་སི་ཊ་ཕོ་ལོ་ཝར་མང་པོ་ཡོད་མོ་རོ་ཡ། འོ་འདི་རེད་ཤག་ཆ་མོ་ར་ལ་ཡོད་དེ་ཡོད་ཡུ་ཊུབ་ཡོད་ར་ཆ་ན། ཨ་ནི་ངས་ང་ཚོ་གཉིས་ཀ་ཆེ་ལེགས་འདུག་ལ་ས་ཚ་པེ་ལ་གཉིས་ཀ་ཆེ་ཡོད་ནས་མི་འདུག་སེ་བུ་ཚབ་ག་ཆེ་ནི་བུ་ཚབ་ག་ཆེ་ནི་བི་ཌིའོ་ལྟ་རྒྱུ། ཨ་ནི་ཕེ་མི་ལི་ངོ་ཤེས་རྒྱུ། ཨ་མ་ལགས་ངོ་ཤེས་རྒྱུ། ཨ་ནི་བྱེ་མ་དེ་ནི་མ་ཉོ་ཁྱོད་རང་ཉོ་འོ་རོ་ལེགས་འདུག་ས། འོ་འདི་thank you so much ལ། ཨ་ནི་ཁ་ལོ་ད། མོ་རོ་ལོ་བ་ཅིག་ཕྱི་ར་ད། ད་གཉིས་མ་ནི་མོ་རོ་ཆུང་ཆུང་ནས་ཡང་ཨེ་འདྲ་དགོས་ནི་ལོ་བ་ཅིག་བཟོས་དགོས། ད་ལྟ་ཡིན་ན་ཡང་མོ་རོ་ཚེར་མ་རྒྱག་ཚེར་མ་རྒྱག་མ་ཤེས་ནི་འདུག་ཨ་མ་ང་ཚོ་རམ་ཚེར་མ་རྒྱག་མ་ཤེས་ཞིག་མོ་རོ་ཡོད་ར། མོ་རོ་ཅིག་བཟོས་མ་ཚར་དེ་ཇིན་གོས་ཐུང་ཐལ་ཇིན་གོས་ཐུང་འགྲོ་ཡོད་ར། མོ་རོ་མ་ཁོན་གྱོན་འདྲ་འོ་འདི་ཚོ་གཏུབ། འོ་འདི་ལུང་ཏ་འགྲོ་ཁར་བེག་བཟོས་འགྲོ། འོ་འཇུ་ལུག་ལུག་ཉོས་ར། འོ་འདི་གཏུབ་ནི་ཡང་ཌི་ཛའིན་འདྲ་མི་འདྲ་བཟོས་དགོས། མོ་རོ་འདྲ་མི་འདྲ་བཟོས་དགོས། ད་ནི་མོ་རོ་འོ་འཇུ་སུ་དང་འོ་འདི་མོ་རོ་ཀླད་པ་ལ་ལེན་བཟོས་ཀྱོ། ཐེངས་དང་པོ་མོ་རོ་ཡི་འཁྲུངས་སྐར་ལ་གོན་བཟོས་ཟེར་ར། ལྟ་ཟེར་ར་སྙིང་རྗེ་མོ་མཐོང་འགྲོ། ཨ་ནི་ཁྱེད་བ་ནི་ནི་ཁྱེད་མེད། ད་ཤི་ཁོ་འོ་ཆུ་སྟོན་འདི་ཤི་ནི་དེ་ཁྱེད་ཡོད་མ་ར། འོ་ཆུ་ཁྱེད་ཡོད་མ་ར། ཉག་ཤི་མོ་བི་ཌིའོ་ཡ་ཏེལ་ཏིས་ཅོན་ཆུ་ར། ཨ་ནི་ཁྱེད་མོ་བ་ཞི་ཅེ་ནལ་ལ་ལྟ་ན་མོ་བ་ཞི་ཅེ་ནལ་ཝའི་ཏ་ར། དེ་ཝའི་ཏ་ར་ལ་འདྲ། ནོ་འདིར་འགྲོ་མོ་བ་ཞི་བི་ཌིའོ་ལྟ་ཡ་འོ་ཆུ་ག་འདྲི་ག་འདྲི་ཡོད་ཚང་མ་སྙིང་རྗེ་མོ་སྙིང་མོ་ཚང་མ་སྟོན་ཡོད་ར། ཁྱོད་ཚོ་ཡང་སྐྱར་འོ་ཆུ་དགོས་ཡོད་ན་ཨ་ནི། ཨིན་སི་ཊ་ན་མོ་ལ་མི་འདེ་མེ་སེ་ཇི་བཏང་རོགས་བྱེད་ར། མོ་ཨིན་སི་ཊ་མི་འདེ་བྲིས། དེ་འདུག་མོ་ཨིན་སི་ཊ་མི་འདེ་བཞག་པ་ངས་ཡང་ཨ་ནི་ཨིན་སི་ཊ་ནང་ལ་བཞག་རོགས་བྱེད་ར། ཨིན་སི་ཊ་ཆུང་ཕྲུག་ཀོ་ལེག་ཤན་ལ་ཞོ་རེད། ཆུང་ཕྲུག་ཀོ་ལེག་ཤན་ཁ་ཅིན་ཤར་ལ་ན་ཆུང་ཕྲུག་ང་ཚོ་པཱ་ལགས་གྲོངས་ཡའི་མིང་རེད་ར། ཨ་ནི་ལ་ཀི་ལ་ལ་ཀི་ཆམ་དེ་འགྲོ་བ་མོ་རོ་མོ་རོ་བཞག་དགོས་རེད་ར། ཨ་ནི་ང་ཚོ་ཡི་ལ་ཡི་ར་ངས་ལ་ཡི་ར་མ་ཤ་ལས་པཱ་ལགས་གྲོངས་ས་དགོས་ར། མི་གྲོངས་ས་དགོས་མིང་མ་ཤ་འགྲོ་རེད། མི་ལི་ཐུ་མོ་ངེད་ཅག་ངས་མེད། པཱ་ལགས་མིང་རང་ཤ་ཡིན། མོ་རོ་པཱ་ལགས་དཔེ་བརྩེ་བ། མོ་རོ་པཱ་ལགས་བརྩེ་བ་བརྩེ་བ་དང་ང་ཚོ་ཡོད་ར། ཡིན་ནའི་མོ་རོ་དེ་སྨ་ཡོད། པཱ་ལགས་ཡང་མོ་རོ་ཡང་འདུ་གསུམ་ན་ནི་མོ་ལ་དགའ་ཡོད་ར། ཨ་ནི་པཱ་ལགས་མོ་འདུ་གསུམ་ན་ནི་མོ་ལ་དགའ་ཡོད། དང་ཤོས་གཉིས་པ་ང་གསུམ་པ་སྐལ་བཟང་། ཨ་ནི་འོ་ཞིག་ནས་པཱ་ལགས་ལ་ཀི་ཅམ་ཡིན་ནོ། པཱ་ལགས་མོ་རོ་མོ་རོ་ལ་ཀི་ཡིན་ནོ་ར། འོ་ཞིག་ལ་ཀི་ལ་ལ་ཀི་དངོས་གནས་རེད་ཤག་པ། མོ་བ་ཅུང་ཅུང་ཡག་པོ་བྱུང་གི་འདུག་ད་འདོད་ཡིན་ནས་ཁྱོད་ཚོ་སཔོ་ཊི་བྱས་ན། ཨ་ནི་ཝའི་ཏ་ར་ལ་ཀོན་ཊེག་བྱས་ནས་དེར་བྱས་ན་འགྲོ། མོ་བ་ཅིག་ཨིན་སི་ཊ་ནང་ཐེངས་གཅིག་མོ་ཨིན་སི་ཊ་ནང་ལྟ་འོང་མ་ད་ཆུང་ཕྲུག་ཀོ་ལེག་ཤན་ནང་བཏང་ན་འགྲོ་རེད། ཨ་ནི་ཚ་པེ་ལ་ཁོ་ཚ་པེ་ལ་ཕོན་བཏང་ན་ཚ་པེ་ལ་གི་ཕོན་ནམ་བར་དེ་གང་ལ་ཁྲིད་བཤད་དོ། འོ་དེ་ཚ་པེ་ལ་ཕོན་བཏང་སྐད་ཆ་དྲིས་ནས་འགྲོ་རེད་ལོ། ཨ་ནི་ཚ་པེ་ལ་སྐད་ཆ་ཧ་ལས། ལ་ནི་ད་ཡོང་མ་ད་རོ། ནི་གཉིས་པ་དེ་ཨ་ནི་ག་རེ་ལབ་ན་ང་ཚོ་ད་ཧབ་ཏ་གཅིག་ལྷག་འགྲོ་སོང་། བརྙན་ཐུང་བརྙན་ཐུང་བཟོས་རག་མ་སོང་། ཨ་ནི་བཟོས་རག་མི་དགོས་རྒྱུ་མཚན་དེ་ག་ཡིན་ལབ་ན། ང་ད་ཕྱི་རྒྱལ་ཁག་ཉིན་ཆད་མི་གཅིག་གཉིས་དེ་འདྲ་མ་རེད། ཤ་ཡད་ང་ལ་མི་10་མ་ཟིན་ཞིག་ང་ལ་ཕོན་སླེབས་སོང་། ད་ཁོང་ཚོ་ལོ་གསར་ཆེད་དུ་ཅ་ལག་ཡིན་འདྲ་འདྲ་དེ་བསྐུར་རོགས་བྱེད་ད་ལབ་ནས་ཡ། ཨ་ནི་ཊའི་མིང་པུ་ར་ལོགས་ཀ་ལོགས་ཀ་ལོགས་ཕོན་སླེབས་སོང་པུ་ར། ཨ་ནི་ཁ་ལ་བ་ད་ཉི་མ་གཅིག་ལ་ཡང་ཕོན་ཀོན་ཊི་ནིའུ་འགྲོ་སླེབས་ན་ཉི་མ་གཅིག་ལ་མི་གསུམ་བཞི་ཞིག་ཕོན་འགྲོ་སླེབས། ཨ་ནི་ཡང་ བསྐུར་དུས་ཡང་ཚང་མ་མཉམ་དུ་བསྐུར་ཡ་ཡོད་རོ། ཨེ་འདྲ་ཕྱིན་ད་ལོ་ད། ཉི་མ་གཅིག་མི་གཞན་པ་ཕོན་ལེན་ན་ཉི་མ་གཅིག་མི་གཞན་པ་ཕོན་ལེན་ཡང་ཉི་མ་གཅིག་མི་གཞན་པ་ཕོན་ལེན་ཨེ་འདྲ་ཕྱིན་ཡོད། ཧབ་ཏ་གཅིག་ལྷག་ཐུག་དུས་ཡོད་ཕྱི་ལོགས་ལ་ད་སྦག་སྦག་སྐུ་ཊི་དེ་ཁྱེར་ནས་ཡར་མར་ཁ་ལོག་ད་ཅ་ལག་ཡང་ནས་ཡར་མར་བསྐུར་ཡ་ལ་ཨེ་འདྲ་རུ་ཆགས་སོང་། འོ་དེ་བརྙན་ཐུང་བཟོས་མེད་ག་ལབ་ན་ཡང་མི་ངེད་ཚའི་ལས་ཀ་བསྐུར་སྐྱོར་ཡང་དེ་ལ་ང་ཡུལ་ས་ཡོང་དོ། ང་ཨེ་འདྲ་ཕྱི་རྒྱལ་བ་ལ་ཕོན་ལེན་སོང་ང་ཨེ་འདྲ་བསྐུར་ག་འགྲོ་གི་ཡོད་པོ་སི་ཊི་ཨོ་ཕི་སི་འགྲོ་གི་ཡོད་ཨེ་འདྲ་ཟེར་ལ་ཡང་ང་ཡུལ་ས་ཡོང་ཁ་ལོག་ད་ང་ཡང་ཡུལ་ཤེས་ཀྱི་རོ་མཐོང་སོང་། ཨ་ནི་འོ་དེ་ང་འོ་དེ་ང་ཚོ་ངས་བརྙན་ཐུང་བཟོས་མེད་རྐང་ཚོ་ནས་ཡོད། འོ་འདི་རོ། འོ་འདི་རོ་ད། ཧབ་ཏ་གཅིག་སོ་ཨེ་འདི་རོ་ད་ཐུག་དུས་ལས་ཀ་རོ་བྱུང་སོང་ལོ་སར་ཆེད་དུ་ཨ་ནི་འོ་འདི་གི་བརྙན་ཐུང་བཟོས་རག་མ་སོང་ཨ་ནི་འོ་འདི་ལ་དགོངས་དག་ལབ་ཡ་ར་ང་ལ་བའི་ཕོན་མང་པོ་སླེབས་སོང་དེ་ཚོ་བི་ཌིའོ་སླེབས་མི་འདུག་བརྙན་ཐུང་སླེབས་མི་འདུག་ལབ་ནི་ཡོད། ད་དོན་དག་དེ་འོ་འདི་རེད་ད་མེད་འདི་ཡོད། གཞན་པ་ཡང་ཆ་ང་ཆུང་ངུ་ད་ཆོ་མེད་ཀྱི་བཟོས་དེ་ལ་ཡང་ཁྱེད་རང་ཚོ་བའི་ལྟ་ཡ་ཉོབ་ཀྱི་ར་འོ་ཞིག་ང་ཚོ་གི་ད་ཆ་ང་ཆུང་ངུ་འདི་འདྲ་ཆོ་མེད་ཀྱི་འདི་འདྲ་བཟོས་ཐུབ་མི་འདུག་ཡ། གཞན་པ་ཡང་ཌེ་ལི་ཡང་ཉི་མ་རྟག་པར་ཞིག་ད་ཐབ་ཚང་ལས་ཀ་བྱེད་དེ་གྱུར་རོ་ད་ནང་གཙང་མ་བཟོས་དེ་གྱུར་རོ་ད་ཨེ་འགྲོ་བརྙན་ཐུང་རྟག་པར་ཞིག་བླུགས་དེ་ན། ད་ལྟ་ངན་ཅིག་ལྟ་ཡི་རེད་ལྟ་ཡི་མ་ལྟ་ཡི་ད་ཤུགས་ཆེ་ལྟ་ཡི་མ་ཡང་དེང་སང་ཡང་ཕལ་ཆེར་ལ་ཀོན་ཊོ་ཝར་སི་དང་ཡང་བརྙན་ཐུང་བཟོ་དུས་ཏིས་ཁག་སེ་འགྲོ་གོ་དོ་དོན་དག་ལྟ་ཡ་ལ་འོ་འདི་གི་གཞན་པ་ནོར་མལ་རྟག་པར་རྟག་པ་ག་བཟོས་དེ་ན་ཡང་ག་ཤེད་ལྟ་ཡ་ཉོ་གོ་ཡིན་ཅེ་ཁོང་ཚོ་བརྙན་ཐུང་ག་རེ་ད་རྟག་པ་ཨེ་འདྲ་རོ་ཤོ་རེད་ལ་འོ་ཅིན་ད་ནི་ང་ཚོ་ཁ་སང་བཟོས་མེད་རྐང་ཚོ་ནི་ཡ་ཨ་ནི་ཁྱེད་རང་ཚོ་ལ་ནི་མ་འོངས་པ་འདི་ལས་ཀ་འགྲོ་འདུག་ན་ང་ལ་ཁ་པར་བཏང་ན་འགྲིག་གི་རེད་རོ། ཁ་པར་བཏང་ཨ་ནི་ང་ག་རེ་བྱེད་འདུག་ང་རང་བྱེད་ཀྱི་རེད། ད་ལོ་སར་སྔོན་ལ་ཁྱེད་རང་ཚོ་ལ་ག་རེ་དགོས་འདུག་ན་རོ་ཡ་ང་ར་ག་བ་འགྲོ་དགོས་འདུག་ག་བ་དེ་བྱེད་དགོས་འདུག་པུ་ར་ངས་དེ་བྱེད་རེད། ཨ་ནི་མོ་ཊ་དགོས་འདུག་ན་ང་ལ་ཁ་པར་བཏང་རོགས་གནང་། ལོ་སར་ཊིབ་ལ་ཁྱེད་ཚོ་འཁྱམ་ཡ་ཡིན་ལ་མོ་ཊ་དགོས་འདུག་ན་ང་ལ་ཁ་པར་བཏང་རོགས་གནང་རོ། འདི་ལ་ཡང་10%་20%ཨོཕ་བྱེད་དགོས་འདུག་ན་ང་བྱེད་དགོས་ལ་ཡ་བྱོས་ཨ་ཡ་མ་རེད། ཁ་པར་བཏང་རོགས་གནང་ཡིན་གཅིག་མིན་གཅིག་རོ་ཨ་ཡ་ར། ད་ལྟ་བར་ཚང་མ་རྒྱབ་སྐྱོར་ཡག་པོ་གནང་བཞག་འོ་འདི་ལ་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་ཡོད་དེ་སེམས་པ་གཏིང་ནས་རེད་ད། ད་དེ་ནས་ཡར་ལག་པ་མར་ད་སེམས་པ་གཏིང་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་རོ་ཚང་མ། ད་བརྙན་ཐུང་མ་ལེན་ལབ་པའི་ང་ཚོ་ལ་ཕོན་སླེབས་འདུག་ར་ཚེ་པའི་བརྙན་ཐུང་སླེབས་མི་འདུག་ལབ་ནི་ཡོད། ད་དོན་དག་འོ་འདིར་ད་མེད་ནི་འོ་ནི་འོ་ཕྱིན་བརྙན་ཐུང་བཟོ་ཡ་རག་མ་སོང་ལབ་ཡ་ཞོ་འོ་འདི་ཨ་ནི་དགོངས་དག་ལབ་ཡ་ར། ད་ལོ་ལོ་སར་ང་ཚོ་གཅིག་པུར་ད་ད་ལོ་ལོ་སར་ང་རང་གཉིས་གཅིག་པུ་བཏང་ཡ་རེད་ཁ་ལ་ན་ཨ་མ་ཁོང་ཚོ་བ་ལ་ཡོད་ར། ད་ཁོང་ཚོ་ལོ་སར་ཚར་ནས་མ་ཤི་ལིག་མ་ཁ་ལ་ཁྲོམ་ས་སྒོ་རྒྱག་གི་མི་འདུག་ད་ལོ་ལོ་སར་ང་རང་གཉིས་བྱས་ད་ང་རང་གཉིས་གཅིག་པུ་བཏང་ཡ་རེད། ཨ་ནི་ཁ་ཟས་བཟོས་དུས་ད་ལོ་སར་བརྙན་ཐུང་ལེན་ཡ་ཡོད་ད་ཁ་ཟས་བཟོས་ཡ་ད་ཨ་ནི་ཡ་ལེ་འགྲོ་དགོན་པ་ད་མཇལ་ཁ་དགོན་པ་མཇལ་ཁ་ཡིན་ནའི་ལོ་སར་ང་གཉིས་གཅིག་པུ་མ་ཤི་མེད་ནས་ཨ་ནི་ཁ་ཟས་འགྲོ་སོ་ར། བརྙན་ཐུང་ལེན་ཡ་ཡོད་འདི་ར། ནེག་སི་ཝི་ལོག་ལིག་ད་ལོ། ནེག་སི་ཝི་ལོག་ཐོན་དུས་ལིག་ད་ལོ་འདི་ངས་ཉི་མ་ཁ་ཤས་ཤིག་བཟོས་ར་མ་ས་ཚ་པའི་ལ་རྒྱུ་འགྲོ་རེད་འདི་འདི་ཆུང་སོ་ར། ཨ་ནི་ད་ལོ་སར་ལེ་རོ་ར། ཉི་མ་གཅིག་གཉིས་བྱས་ལམ་ནས་ཚེ་བའི་ལ་ནི་ངས་ཁ་ཟས་བཟོས་ཡིན། ཁ་ཟས་མང་པོ་བཟོས་མེད་ན་ཏག་ཏག་ཅིག་བཟོས་ཡིན་ན་བུང་གུ་ཨམ་ཅོག་བཟོས་ཁ་ཟས་རོ་བཟོས་དེ་བཟོས་ཁ་ཟས་སྔ་མ་རོ་དེ་ཅིག་བཟོས་ཡིན། དེར་ཀ་ཏི་ཀེ་ལ་ཁ་ཟས་དགོས་ར། ཨ་ནི་ཨེ་འགྲོ་ལེགས་ཉི་མ་ཉི་མ་རྨོ་མོ་ཡི་ལེགས། ཨ་ནི་ང་ཚོ་སེ་འགྲོ་ཉུ་ར། ད་དཔེ་ཁག་པོ་ཡོད་ན་ཨ་ནི་ཕྱི་རོལ་ཉོས་ན་མ་ཤི་ལེགས་ར། ཤི་མེད་ན་སོ་སོ་བཟོས་ན་འོང་དེ་ལམ་དེ་འགྲིག་མ་ཡོད། ང་ཚོ་མཆོད་མེ་ཞེ་ག་བྱས་ནས་སོ་སོ་མཆོད་མེ་ཞེ་ག་བྱས་ན་ཡག་ལེགས་ད། འོ་དེ་སོ་སོ་དུང་འདྲེ་སོ་སོ་བཟོས་ཨེ་འདྲེ་ཨེ་འདྲེ་སོ་སོ་བཟོས་ཨ་འོ་འདྲེ་མཆོད་མེ་ཕུལ་རྒྱུ་ནི་མང་ཡོད་ལུ་ཁ་རོག་ད་ཅིག་ཁ་ནས་སྐད་ཆ་ཡག་པོ་ཞིག་ཐོན་གྱི་འདུག་འོ་འདི་ཡག་ག་ཡོད་རེད་འགྲོ་ལེ་ད་འོ་ཕྱིར་སྡེར་ཁ་ང་རང་ཚོ་བཟོས་ཡིན་སེར་སོང་ཨེ་ཡོད་ཡོད་མ་ན་ལི་ཡོད་ར་ཨ་ནི་ཉི་མ་ཉི་མ་ཡིན་ན་ཡང་མང་པོ་ཡོད་སོང་ངས་དར་སང་ཏེས་བོད་པ་ཉུང་ཉུང་ཡོད་ར་མ་ན་ལི་ལ་ཨ་འདི་ལོ་སར་ཞུ་ད་ཨ་མ་མེད་ལོ་སར་ཐེངས་མ་གཉིས་པ་ཡིན། འདི་ངས་ལོ་སར་ཚང་མ་ཨ་མ་མཉམ་དུ་ཡོད་ར་ཆུང་ཆུང་ནས་ཨ་མ་མཉམ་དུ་ཡོད་ར་ལོ་སར་ཨ་མ་མེད་ན་སྐྱིད་པོ་ཆེ། ཐེངས་མ་དང་པོ་དེ་ལོ་སར་ཨ་མ་མེད་དུས་ག་དུས་ལོག་ཨ། ཚེ་ཕེ་རང་ཉིད་སའུ་འགྲོ་ས་མན་ཀོར་དང་འོ་འདི་སྐབས་ཨ་མ་ཤེས་མ་ཤེས་དྲན་སི་ར། ད་ལྟ་དེ་ལ་ད་ཨི་ག་སི་དྲན་གྱི་འདུག་དྲན་དྲན་གྱི་འདུག་ར་ཁ་ཆེ་ན་ལས་ཉི་མ་གཉིས་ཚེ་ཕེ་གསུམ་བཞི་ལྔ་རྗེས་ཉི་ཚེ་ཕེ་གསུམ་བཏང་ཨ་ཚེ་ཕེ་བཞི་ལྔ་ལ་ཨ་མ་དེ་ལས་རུ་འགྲམ་ལ་ར་ང་ཚོ་ཚོང་རྒྱག་ས་ར་དེ་ནས་ཚེ་གཅིག་ལང་ཀ་འགྲོ་འགྲམ་ས་ར་ཉི་མ་ཉི་མ་ས་མ་ནི་མ་ར། མན་གོར་ར། ཐག་རིང་པོ་ར་དེ་ནས་ཚེ་གཅིག་གང་ས་ཕར་འགྲོ། ཡིན་ནའི་ན་ར་མན་གོར་ལོ་སར་སྐྱིད་ཤོས་བྱུང་དྲང་པོ་ཤོད་རྫུན་མ་ལབ་མི་དང་ང་ཡང་སའུ་སའིཌ་ལ་འགྲོ་མྱོང་མེད་ངས་བཤད་འོ་འདི་སྐབས་ཐེངས་མ་དང་པོ་འགྲོ་རེད་འོ་འདི་སྐབས་རང་གི་ཚེ་ལ་ས། ང་ན་ཚ་བྱུང་མ་ཤེས་ང་ས་ཆ་མ་འཕྲོད་ན་ཚ་བྱུང་ནས་འདི་འདྲ་བྱས་ནས་སླེབས་འོང་མ་ཤེས་ར་ང་ཡང་གཞན་པ་ཧང་མེད་ར་ང་ལོ་སར་ང་ཡོད་ཡོད་སྐྱོ་སོང་དྲང་པོ་ཤོད། ཁ་བ་དང་བོད་པར་ཞུ་ཡ་ན་གཉིས་སེ་ཉ་ལ་འོ་ད་ཡ། ཚང་མ་གཅིག་གི་ཁ་འབོད་དགོས་རུང་མི་འདུག་ད་དཔེ་ཡིན་འདུག་དུང་བོ་ཤིང་ན་མ་ཤིང་ན་བོད་པ་རེད་ལན་ར་དཔེ་སྙིང་རྗེ་མོ་ང་ཚོ་སྡེ་བ་ད་ནི་ཆུན་ཆུན་ཆི་མི་ཤི་མེ་ནི་མི་ཁ་ནི་ད་ལོ་ལ་མེད་ར་མ་ནི་མ་རྒྱལ་མ་ནི་མ་སའི་ཆུ་ད་ཨ་མ་ཚེ་པེ་ཡ་ཉ་ལ་ཆུ་ལོ་དེ་ན་རེ་ཚེ་པེ་ངོ་ཤེས་མ་ཚང་མ་བོད་པ་ར་ལོ་སར་བཀྲ་ཤིས་བདེ་ལེགས་ལོ་སར་བཀྲ་ཤིས་སྐྱིད་ཐོག་ག་ཞུ་གི་ཚང་མ་དགོན་པ་ལ་འགྲོ་ཤི་ཨ་ཚེ་པེ་གཅིག་ལ་ཚང་མ་དགོན་པ་ལ་འགྲོ་ཚང་མ་འཛོམས་པོ་ཕ་བཟོ་ཡ་འདི་ཁྱེད་ནི་ཐུ་ག་རེ། ཁ་ཟས་དང་ཞི་ལི་དང་འདི་དང་མ་ཤེས་ན་ངོ་ཤེས་ན་མ་ཤེས་ན་བོད་པ་རེད་ལ་ན་ཏེ་སྐྱིད་ཏོག་པེ་ཐོང་ང་ཡོད་སྐྱིད་ཏོག་སོང་ས་ད་འདོད་ཁ་ར་འོ་པེ་ལུག་པེ་དུ་ད་འདོད་སྐྱོ་ཡོད་ར་གཅིག་པུ་གཅིག་རྐྱང་ར་ས་ཆུ་ཆུང་པོ་ར་བོད་པ་མང་པོ་ཡོད་ར་ཨ་ད་བོད་པ་ཏིས་མ་ཤེས་མ་དེ་ལ་ཁ་ཐོར་ཁྱོར་ཀུ་ལུ་ཏིས་མ་ན་ནི་ཏིས་ཏོ་པེ་ཏིས་པེ་ཏི་ལི་ཀུ་ལུ་ཏིས་དེ་འདྲ་ར་ཡིན་ནའི་ལོ་སར་ཚང་མ་མཉམ་དུ་འཛོམས་མྱོང་མ་ངོ་ཤེས་ན་ཤེས་ན་སྐྱོ་ར་འཁྲུངས་སྐར་སྐྱོ་ར་ཡ་ང་ཚོ་དེ་ར། ཡིན་ནའི་ལོ་སར་ཡིན་དེ་བྱེད་ན་སྐྱོ་ར་ལོ་སར་ཞིག་མ་ར་ཕ་ནི་མ་ནི་མ་ཡ་ཨོ་ཡོད་སྐྱོ་ཨ་ནི་ཚེ་པ་གཉིས་པ་ལ་ཨ་ནི་ཐང་སྟེང་ལ་ཨ་མ། ཧྥང་ཤིན་འགྲོ་སུ་ར་བོད་པ་ཚང་མ་ཨ་མ་སོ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 ་ཀེམ་ག་ཞིག་ཡ། ཨ་ནི་འདི་འགྲོ་མཁན་ང་ཚོའི་སློབ་གྲྭ་ལ་རྩེད་མོ་འགྲན་བསྡུར་བྱེད་དུས་ལ་མར་ཆི་པ་སི་བྱས་འགྲོ་ཞིག་ཡ། སོ་སོ་སོ་སོང་སེན་ཧའོ་སི་ཁྲེ་ལ་ཧའོ་སི་ཁྲི་སྲོང་ཧའོ་སི་ལ་ཡ། འོ་འདི་འགྲོ་ཡ་སྐྱིད་པོ་འདུག་ང་འདི་ཧང་སང་སྐྱིད་པོ་ཚ་པའི་ཨ་མ་སྐྱིད་པོ་ཨ་ལེ་འདི་སློབ་གྲྭ་སློབ་གྲྭ་ག་ཞིག་དྲན་པ་ལེ་ལེ་ཡ་སྐྱིད་པོ་བྱུང་ས། འོ་འདི་བྱུང་ས། ཨ་ནི་ཚེས་པ་3་པ་ལ་ཁ་ཅིག་འགྲོ་ཡ་ཡང་ཚེས་པ་3་པ་ལ་ཀེམ་3་པ་ལ་ཨ་ནི་གེམ་འགྲོ་ཅིག་ཏཱས་གེམ་རྩེ་ད་ཨ་ནི་ཅིག་འགྲོ་ཨ་ནི་དགོང་དག་ཤོ་འགྲོ་སྟོན་ཞིག་སྐྱིད་པོ་འདུག་མ་ལ་ཡིན་མེད་མན་གོར་སྐྱིད་པོ་འདུག་ཨ་ནི་ང་ནར་ལ་ནར་ཚང་མ་ནར་མ་ར་ཡ། སོ་སོ་འཕྲོད་མ་འཕྲོད་ས་ཆ་འཕྲོད་མ་འཕྲོད་ར་ཨ་ནོ་ཤི་ར་ཡ་དུ་ཤ་ཁས་ལེན་མེད་ད་མན་གོར། པེ་སི་མ་ཀེ་པེ་སྐྱིད་པོ་བྱུང་སོང་། མན་གོར་ལ་ཡག་པོ་བྱུང་སོང་། མན་གོར་ལ་སྐྱིད་པོ་བྱུང་སོང་། ཨ་ནི་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཡོད་ད། ཨེ་ཌི་ཝན་སི་འདི་ལོ་ཨ་ནི་ངའི་སྤུན་ཀྱག་བུ་མོ་ལ་སཔོར་ཊི་བྱེད་མཁན་ཚང་མ་ལ་ thank you so much། ད་དུང་འོང་ཆུ་དང་ཡང་ཏྲེ་ང་འོ་ཆུང་རྣམས་དེ་ཨ་ཆུང་ཕྲུག་ཀོ་ལེག་ཤན་ཨིན་སི་ཊ་རྣམས་དེ་མོ་ལ་མེ་སེ་ཇི་བཏང་ན་འགྲིག་གི་རེད། གལ་སྲིད་མེ་སེ་ཇི་བཏང་མ་ཐུབ་ན། མེ་སེ་ཇི་བཏང་ད་ཤིང་མེད་ན་ཁ་ཤས་མེ་སེ་ཇི་བཏང་ད་ཤིང་མ་ར་སྙིང་རྗེ་འོ་དུན་ཚོ་ར་ཁ་མེད་ར་མེ་སེ་ཇི་བཏང་ད་མ་ཤིང་ན་དེ་ཚེ་འཕེལ་ག་ཅིག་ཕོན་ནམ་བར་དེ་ཚེ་འཕེལ་ལ་ཕོན་བཏང་འགྲོ་འོང་ཆུ་ག་རེ་ག་རེ་གོ་འོ་དེ་ཚང་མ་ནང་འགྲོ་ཨ་ནི་མོ་རོ་ག་ཅིག་ཅེ་ནལ་ཝའི་ཊ་ར་ར་ཝའི་ཊ་ར་ལ་ནས་མོ་ཞིག་འགྲོ་བི་ཌིའོ་ལྟ་ཡ་ར་མོ་ཞིག་བི་ཌིའོ་འོང་ཆུ་སྙིང་རྗེ་མོ་སྙིང་རྗེ་མོ་ཡོད་རེད། ད་དུང་ཡོད་ནས་ངན་གྱོད་ཡོད་གྱོད་ཡོད་གྱོད་ལེགས་རེད། ཨ་ནི་ཚེ་འཕེལ་རེ་ཞུ་ད། ཨ་ནི་ཚེ་འཕེལ་གྱི་སྐད་ཆ་ལས་ལོ་འོ་ཨ་ནི་ཡང་འདི་ངས་ངའི་ལང་ཀ་མི་འདུག་འགྲོ་ལ་སོང་འདི་ཅེ་བི་ཌིའོ་སེ་ར་མ་ས་ད་ལྟ་ལང་ཀ་པར་ཕེག་རེད་ད། ཁུ་ལུ་མ་ན་ལི་ལང་ཀ་དཔེ་ཡག་པོ་འདུག་ཨ་བོད་མི་ཚང་མ་ཡོང་ན་ཤོག་ཡིན་གཅིག་མིན་གཅིག་ཡོད་མ་ན་ལི་ནི་སི་སུ་དང་ཨ་ནི་ཐག་རིང་པོ་དང་རོ་གྲང་གྲུབ་འགྲོ་ལྟ་རུང་མི་འདུག་ད་གང་སོ་ལོང་ཝེ་ལི་ལ་ཧོར་འདུག་དེ་འགྲམ་དེ་ལ་ཧོར་གང་ཡིན་འགྲོ་སྐྱིད་པོ་དཔེ། ད་འདི་རོ་རེད་རོ། མ་ན་ཨ་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་རོ། ད་ང་ཚོ་ད་མུ་མཐུད་ནས་ད་ག་ཚོད་མགྱོགས་པོ་བཟོ་ཐུབ་ཐུབ་བརྙན་ཐུང་བཟོ་གི་ཡིན་རོ། ཚང་མ་ང་གཉིས་ལ་རྒྱབ་སྐྱོར་གནང་རོགས་གནང་མུ་མཐུད་ནས་རོ། ད་ལྟ་བར་དུ་གནང་གི་འདུག་འདི་ནང་བཞིན་མུ་མཐུད་ནས་གནང་རོགས་གནང་རོ། ཚང་མ་ག་པར་བཞུགས་ཡོད་ན་ཅག་ག་ཅག་པོ་གནང་རོགས་གནང་རོ། ཚང་མ་ལ་ love you། ལྟད་མོ་ལྟ་མཁན་གསར་པ་ཡིན་ན་ཅེ་ནལ་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་། རྙིང་པ་ཡིན་ན་ལའིཀ་ཤེར་ཀོ་མེན་ཊི་ཡིན་གཅིག་མིན་གཅིག་བཞག་རོགས་གནང་ལབ་ཡ་རོ། ནེག་སི་ཊི་བརྙན་ཐུང་ཐུག་ཆོག་རོ། ཚང་མ་ལ་ love you། ལོ་གསར་བཀྲ་ཤིས་བདེ་ལེགས་ཨེ་ཌི་ཝན་སི་རོ། ནས་མི་ད་ར་ཡིན་ཀོ་ཡི་ལབ་ཅོ་ར་ར་ཁོ་ཨེན་ཌིང་ཡིན་ལོ་ཅང་པོ་པེ་ད་ཨེན་ཌིང་ཡིན་ལོ་ཡིན་ད་ར་ཨེན་ཌིང་ཤོག་ཤི་མ་སྐད་ཆ་ཁྱེད་ཤི་མོ་ཁྱེད་ཤི་མེད་ར་ཨ་ཚང་མ་ཡི་ལོག་ལོག་ལེན་ཚེ་པེ་ལ་ཕོན་མང་པོ་ལི་དུ་ས་འོང་ཤིན་ཚེ་ཨ་ནི་བོ་ཤི་ཤེ་མེད་ན་ཡང་ལོག་ལོག་ལེགས་དུ་ལེ་དུ་སེམས་མ་དགའ་གྱོད་རོ་ཡི་ར་སོ་སོ་འོ་ཤིན་ཨ་ཚང་མ་ལ་བའི་བའི། ནེག་སི་ཊི་ལོག་ཚེ་པེ་ན་ངི་ཁམས་སེ་སེ་གྱོད་དུ་འགྱུར་ད་ལོ་ཚང་མ་ད་དེ་ལོ་ཇེ་ལོ་བའི་བའི། Love you.